དེ་མ་གཏོགས་ཅིག་གི་གལ་སྲིད་བོད་ལ་ཡི་གེ་ཡོད་སོང་ན་ཨ་ནི་ཐུ་མི་སམ་བྷོ་ཊ་དེ་ངས་དེའི་ནང་ལས་བྲིས་ཡོད། ཨ་ནི་སྲོང་བཙན་སྒམ་པོ་ཕྱག་ལས་མེད་ཐག་ཆོད་བྱས་ཐུ་མི་སམ་བྷོ་ཊ་རྒྱ་གར་ལ་ཡུལ་སྐོར་སྤྲོ་འཆམ་བཏང་མེད་འགྲོ་ཞུ་བ་ཡིན། འོ་དེ་ཡིན། ཨ་ནི་མཛངས་པ་བཞི་པ་ལ་བཀོད་པ་དེ་མཛངས་མི་བཞི་པ་ལ་བཀོད་ཡ་དེ་རང་མཛངས་མི་ཟེར་མཁན་དེ་ལས་སླ་པོ་ལ་ཐུབ་ཀྱི་མ་རེད། བོད་མི་ཁྲི་འབུམ་མང་པོ་ཡོད་རེད། དེའི་ནང་ནས་མི་གྲངས་བདུན་གྱི་མཛངས་པ་མི་བདུན་བྱས་བཀོད་ཡ་དེ་དཔེ་མི་སྲིད་པའི་བྱས་རྗེས་ཆེན་པོ་ཡོད་ནས་བཀོད་པ་རེད་མ་གཏོགས་གཅིག་གི་ད་ག་ཚད་བྱས་རྗེས་ཅུང་ཟད་བཞག་པ་གཅིག་མཛངས་པ་མི་བདུན་ནང་ལ་སླེབས་ཀྱི་མ་རེད། འོ་དེ་ཡིན་དུས་ཙང་ནས་མཛངས་པ་བཞི་པ་ལ་བཀོད་ཡག་གི་རྒྱུ་མཚན་དེ་དྲི་བ་དང་པོ་དེ་ལ་བྱ་ལན་འདི་ཡིན། ད་དེ་ནས་ག་རེ་ཟེར་ན་བཙུན་མོ་ཚལ་གྱི་ཡི་གེ་སློབ་དཔོན་ཐོན་མིའི་ཡིན་མིན་དེ་ལ་ང་ལན་ཞུ་གི་ཡིན། བཙུན་མོ་ཚལ་གྱི་ཡི་གེ་དེ་སློབ་དཔོན་ཐོན་མིའི་ཡིན་པ་དེ་སྤྱིར་ང་རང་ཚོ་ག་རེ་ཟེར་སོང་ན་བོད་ཀྱི་དེབ་ཐེར་མང་པོ་ཅིག་གི་ནང་ལ་འཁོད་ཡོད་རེད། ལྷག་པར་དུ་ཀཿཐོག་རིག་འཛིན་ཚེ་དབང་ནོར་བུའི་རྒྱལ་རབས་ཀྱི་ནང་ལ་གསལ་ཐག་ཆོད་གསུངས་ཡོད་རེད། ནོ། བཙུན་མོ་ཚལ་གྱི་ཡི་གེ་དེ་སློབ་དཔོན་ཐོན་མིའི་ཡི་གེ་ཡིན་པ། མཁས་པ་མང་པོས་ཡི་གེ་དེ་མཇལ་ཡོང་དུས་ཙམ་ནས་ཡི་གེ་དེ་ནས་བདུད་རྩི་བབས་པ་ཡིན་ཟེར་ནས་གསལ་པོ་ཞེ་དྲག་དཔེར་ན་རྭ་ལོ་ཙཱ་བའི་ཆོས་འབྱུང་གི་ནང་ལ་དེ་ལྟར་འཁོད་ཡོད་རེད། དེ་བཞིན་དུ་མཁས་པ་མང་པོས་དེ་འདྲ་འཁོད་ཡོད་ཟེར་ནས་གོ་མྱོང་ཡོད། ཡི་གེ་བྱུང་དུས་ཙམ་ནས་ཡི་གེ་ནས་བདུད་རྩི་བབས་པ། སྐུ་གསུང་ཐུགས་རྟེན་རྩ་ཆེན་པོ་ཡེ་ཤེས་པ་བཞུགས་པ་དེ་ཚོ་ང་རང་ཚོ་སྤྱིར་བཏང་གི་སྒྲིབ་པ་ཡང་བའི་མིས་བལྟས་ཡོང་དུས་ཙམ་ནས་ཨ་ནི་ཡེ་ཤེས་པ་བབས་ཀྱི་ཡོད་པ་དེ་ད་ལོ་རྒྱུས་བོད་ཀྱི་ལོ་རྒྱུས་དེབ་ཐེར་མང་པོར་འཁོད་ཡོད་རེད། དཔེར་ན་ང་རང་ཚོ་རིན་སྤུངས་རོང་བྱམས་ཆེན་དེ་མཁས་པ་ཁག་ཅིག་མཇལ་ཡོང་དུས་ཙམ་ནས་དེའི་ཕྱག་མཛུབ་ནས་བདུད་རྩི་བབས་ཡ་ལ་སོགས་པ་དེ་སྐུ་རྟེན་རེད་བ། གསུང་རྟེན་དེ་ཐུ་མི་སམ་བྷོ་ཊའི་ཕྱག་བྲིས་དེ་རྭ་ལོས་མཇལ་ཡོང་དུས་ཙམ་ནས་རྭ་ལོ་ཙཱ་བ་ལ་ཡི་གེ་ནས་བདུད་རྩི་བབས་པ། འོ་ད་དེ་འདྲའི་གི་ལོ་རྒྱུས་ཨ་ནི་མཆོད་རྟེན་ནས་བདུད་རྩི་བབས་པ་དེ་འདྲའི་ད་ང་རང་ཚོ་ལྷོ་ཁའི་ལྷོ་གནས་ཀྱི་ནང་ལོགས་ནས་མཆོད་རྟེན་མང་པོ་ཅིག་ནས་བདུད་རྩི་བབས་པའི་ལོ་རྒྱུས་ཞུ་ཡ་འདུག་ཨ། འོ་ད་དེ་འདྲའི་རེད་ཤག་དེ་ཡིན་དུས་ཙམ་ནས་བཙུན་མོ་ཚལ་གྱི་ཡི་གེ་དེ་སློབ་དཔོན་ཐོན་མིའི་ཡིན་པ་དེ་གཅིག་ནས་ཀཿཐོག་རིག་འཛིན་ཚེ་དབང་ནོར་བུའི་གསུང་ལ་ངས་གཞི་བཞག་ཡོད། གཉིས་ནས་འཇམ་དབྱངས་ཁྱུང་པོ་གཡུ་ཁྲིའི་གསུང་ལ་གཞི་བཞག་ཡོད། འཇམ་དབྱངས་ཁྱུང་པོ་གཡུ་ཁྲི་ག་རེ་ཟེར་སོང་ན་ཐུ་མི་སམ་བྷོ་ཊ་ཀོ་ཀ་མ་རུར་བོད་ཀྱི་སྐད་དང་མཐུན་པའི་ཡི་གེ་བཟོ་བརྩམས་ནས་ལེགས་གྲུབ་བྱུང་བྱས་ཨ་ནི་རྒྱལ་པོ་ག་པར་ཡོད་མེད་ཕུལ་གར་འགྲོ་དུས་ཙམ་ནས་རྒྱལ་པོ་བཙུན་མོ་ཚལ་གྱི་ཕོ་བྲང་ན་བཞུགས་པ་རེད། དེ་ཡིན་དུས་ཙམ་ནས་ཨ་ནི་ཡི་གེ་ཕུལ། ཡི་གེ་ཕུལ་ས་ཡི་གེ་ཡིན་པས་མ་ཚད། སྐབས་དེ་དུས་ཀྱི་བལ་པོའི་བཟོ་བོ་ཤིན་ཏུ་མཁས་པ་དེ་རྒྱལ་ལ་ད་ཐུ་མི་སམ་བྷོ་ཊའི་ཕྱག་བྲིས་དེ་འཕྲོ་བརླག་མ་འགྲོ་བའི་ཆེད་དུ་ཕྱག་བྲིས་དེའི་ཉམས་འགྱུར་དེ་འཕྲོ་བརླག་མ་ཕྱིན་པ་བྱས་བྱས། བྱེ་འགོག་གནའ་རྡོའི་བྲག་གི་སྟེང་དུ་བརྐོས་ཤིག་ཟེར་ནས་བཀའ་སྩལ་བྱས། དེ་ག་ཉིད་དུ་བལ་པོའི་བཟོ་བོ་མཁས་པས་ཨ་ནི་གནའ་རྡོའི་བྲག་གི་སྟེང་དུ་བརྐོས་པ་རེད། ད་ད་ལྟ་ང་རང་ཚོ་བཙུན་མོ་ཚལ་ནས་ཡོད་པའི་ད་ཡིག་ཕུད་ཡིན་ས་དེ་ཡིག་ཕུད་ངོ་མ་རེད་མི་འདུག་ད་དེ་ལ་ག་རེ་ཟེར་སོང་ན་སྔ་མའི་བཙན་པོའི་སྐབས་ཀྱི་ཡིག་གཟུགས་ཀྱི་ཉམས་འགྱུར་དེ་གང་ཡང་མི་འདུག་ཡིན་ནའི་ལས་རྩོམ་དེ་ཕལ་ཆེར་འཕྲོ་བརླག་ཕྱིན་གྱི་ཐོག་ལ་རྩོམ་དེ་བཤུས་པ་ཙམ་ཅིག་རེད་ཤག་དེ་ཡང་གནའ་རྡོའི་བྲག་གི་སྟེང་ལ་ཡི་གེ་བརྐོས་ཡོད་ས་མ་གཏོགས་ཅིག་གི་གཡམ་པ་སྒང་ལ་བརྐོས་ཡོད་ས་ཡོད་མ་རེད། ད་ལྟ་དེ་གཡམ་པ་ཆུང་ཆུང་ཅིག་ཅིག་སྒང་ལ་བརྐོས་འདུག་ག་དེའི་སྒང་ལ་ཡིག་གཟུགས་ཀྱི་ཉམས་འགྱུར་དེ་ཧ་ཅང་གི་དེང་སང་ཐག་ཉེ་པོ་ཅིག་རེད་མ་གཏོགས་ཅིག་གི་ཡིག་རྙིང་གི་ཉམས་འགྱུར་གང་ཡང་མེད་པ་དེ་འདྲ་ཅིག་རེད་འདུག་དེ་ཡིན་དུས་ཙང་ནས་ངས་བཙུན་མོ་ཚལ་གྱི་ཡི་གེ་དེ་སློབ་དཔོན་ཐོན་མི་ཡིན་པ་ལ་ང་རང་གིས་ཐག་བརྒྱ་ཆ་100་བཅད་བྱས་ཞུས་པ་ཡིན། དེའི་ནང་ལ་མཁས་པའི་དེབ་ཐེར་དང་རྒྱལ་རབས་མང་པོར་གཏུགས་བྱས་བྲིས་བཞག་པ་ཡིན། གཉིས་པ་དེ་དེ་ཡིན། ད་གསུམ་པ་དེ་བརྡ་སྤྲོད་ཀྱི་རེད། དྲི་བ་དེ། དོན་དངོས་ཐོག་ལ་དེ་ཡིག་གཟུགས་དང་འབྲེལ་བ་ཡོད་རེད། དེ་ནས་གཙོ་བོ་དེ་བརྡ་སྤྲོད་ཀྱི་སྐོར་རེད། ཅ་ཆ་ཆ་དང་ཙ་ཚ་ཚ་གསུམ་བཅས་ཟེར་ཡ་དེ་ཁྱེད་རང་གི་ད་ལྟ་དེ་དེའི་ནང་གི་གཙོ་བོ་དེ་ཅ་ཆ་ཆ་གསུམ་དང་ཙ་ཚ་ཚ་གསུམ་དེ་འདྲ་པོ་ཚེག་གཅིག་གི་མ་གཏོགས་ཡི་གེ་གཅིག་པ་རེད་གསུང་གི་ཡོད་རེད་པ། འོ་དེ་ཡིན་དུས་ཙང་ནས་དེ་དེའི་གནད་འགག་ག་འདྲ་ཡིན་པ་གསུང་དགོས་རེད་པ། དྲི་བ་དེ་དོན་དག་ཡག་པོ་མ་བྱུང་ན་གསུང་རྒྱུ་སྐྱོན་རོགས་གནང་། ངས་སྔོན་ལ་དེ་འདྲ་ཞུ་གི་ཡིན། ད་ད་ད་ལ། ཨོ་ལགས་སོ་ལགས་སོ། ད་ཐུ་མི་སམ་བྷོ་ཊས་ང་རང་ཚོ་རྒྱ་གར་གྱི་དབྱངས་16་ལ་འཕྲི་སྣོན་བྱས་ནས་བོད་ཀྱི་དབྱངས་བཞི་བཟོས་པ་རེད། རྒྱ་གར་གྱི་གསལ་བྱེད། རྒྱ་གར་དབྱངས་གསལ་50་རེད་པ། དབྱངས་16་དང་གསལ་བྱེད་34་རེད་པ། གསལ་བྱེད་34་ལ་འཕྲི་སྣོན་གཉིས་སྐོར་བྱས་བྱས་བོད་ཀྱི་དབྱངས་ཟེར་གྱི་གསལ་བྱེད་30་ཐམ་པ་བཟོས་པ་རེད། རྒྱ་གར་གྱི་དབྱངས་ལ་འཕྲི་བ་མ་གཏོགས་བསྣན་ཡོད་མ་རེད། དབྱངས་16་ནས་འཕྲི་བྱས། དང་པོའི་དབྱངས་དང་པོ་དེ་མར་འཐེན་བྱས་གསལ་བྱེད་ཀྱི་རྐུབ་ལ་བསྐྱལ། དེ་ནས་དབྱངས། དཔེར་ན་དེ་ང་རང་ཚོ་ཡོངས་གྲགས་ལ་དབྱངས་16་ཡོད་པ། འགྲམ་མདོ་སོ་སོའི་ལུགས་ལ་དབྱངས་མི་འདྲ་བ་མང་པོ་ཡོད་རེད། དཔེར་ན་ཀ་ལ་པ་དང་ཙནྡྲ་མ་དབྱངས་ཅན་འགྲམ་མདོ་གང་གའི་དབྱངས་ཀྱི་གྲངས་ཀ་འདྲ་གི་མ་རེད། དེ་ཡིན་དུས་ཙང་ནས་ཡོངས་གྲགས་ཀྱི་དབྱངས་16་ལ་ཆ་བཞག་པ་ཡིན་ན། འོ་ཡ། དེའི་ནང་ནས་དབྱངས། ཨི་ཐུང་ངུ་ཨུ་ཐུང་ངུ་ཨེ་ཐུང་ངུ་ཨོ་ཐུང་ངུ། དེ་བཞག་པ་མ་གཏོགས་དབྱངས་གཞན་དག་དེ་གི་གང་ག་འཕྲི་བ་རེད། དབྱངས་ལ་འཕྲི་བ་བྱས། གསལ་བྱེད་ལ་འཕྲི་སྣོན་གཉིས་མཛད་བྱས། གསལ་བྱེད་ལ་འཕྲི་སྣོན་གཉིས། བོད་རྒྱ་གར་ལ་ཡོད་པའི་གསལ་བྱེད་མང་པོ་ཞིག་བོད་ལ་མི་དགོས་པའི་རྐྱེན་གྱིས་མར་དོར་བ་རེད། དཔེར་ན། ལོག་པའི་ཡི་གེ་དང་མཐུག་པོའི་ཡི་གེ་ལ་སོགས་པ་དེ་གྱད་དེ་དོར་བ་རེད། དེ་བཞིན་དུ་ག་རེ་ཟེར་ན་མཐར་གསལ་གྱི་ཡི་གེ་དེ་གྱད་དེ་དོར་བ་རེད། ཀ་ཞབས་ཀྱུ་ཀྱ་ལྟ་བུ་དེ་དོར་བ་རེད། འོ་ན་བསྣན་ཡག་དེ་ག་རེ་བསྣན་པ་རེད་ཟེར་སོང་ན། མཁས་པ་ཡོངས་གྲགས་ཀྱི་ལུགས་ལྟར་ན་སྟོད་དུ་ཅ་ཆ་ཇ་གསུམ་དང་སྨད་དུ་ཞ་ས་འ་གསུམ་བསྣན་གསུངས་པ་རེད། སྟོད་དུ་ཅ་ཆ་ཇ་གསུམ་བསྣན་པ་དེ། ག་རེ་ཟེར་སོང་ན་ང་རང་ཚོ་མཁས་པ་ཡོངས་གྲགས་ཀྱི་ལུགས་རེད། སྨད་དུ་ཞ་ས་འ་གསུམ་བསྣན་པ་ཡིན་ཟེར་ནས་ཡོད་རེད། ད་ཁྱེད་རང་གིས་ད་ལྟ་ཅ་ཆ་ཇ་གསུམ་དང་ཙ་ཚ་ཚ་གསུམ་འདྲ་པོ་འདུག་ཟེར་ཡ་དེ་ད་ག་རང་རེད། ད་ལྟ་མཁས་དབང་དགེ་འདུན་ཆོས་འཕེལ་གྱི་དགོངས་པ་དེ་ཁྱེད་རང་གི་དེའི་ག་རེ་ཟེར་སོང་ན་དོགས་གཞི་དེའི་ལན་ལ་ཆགས་ཡོད་རེད། རྒྱུ་མཚན་རྒྱ་གར་གྱི་མིའི་ཡི་གེ་སྐད་ཀྱི་ནང་ལ་ཅ་ཆ་ཇའི་གདངས་དེ་གསལ་པོ་ཞེ་དྲག་ཡོད་རེད། དེ་ཡིན་དུས་སྟོད་ཀྱི་ཅ་ཆ་ཇ་གསུམ་དེ་ཐོན་མི་སམ་བྷོ་ཊས་བསྣན་ཀྱོག་མ་རེད་དེ་ཟེར་གྱི་ཡོད་རེད། འོ་ན་རྒྱ་གར་གྱི་སྐད་ནང་ལ་སྒྲ་གདངས་མེད་པ་དེ་ཙ་ཚ་ཚ་གསུམ་དེ་རེད། ཙ་ཚ་ཚ། ཙ་ཚ་ཚ། ཞ་ས་འ། དེ་གྱད་དེ་ཐོན་མི་སམ་བྷོ་ཊས་གསར་དུ་བསྣན་པ་ཡིན། མཁས་དབང་དགེ་འདུན་ཆོས་འཕེལ་གྱིས་དེ་གསུང་གི་ཡོད་རེད། འོ་ན་དེ་གསར་དུ་བཟོས་པའི་རྟགས་མཚན་རེ་དེ་ག་རེ་འདུག་ཟེར་སོང་ན། ཡི་གེ་དམངས་ལ་མེད་པའི་གང་ཡིན་ན་ཙ་རྟགས་ཟེར་མཁན་ཞིག་འདུག་ཙ་ཕྲུག་ཙ་ཚ་ཚ་གསུམ་ལ། ཅ་ཆ་ཇ་གསུམ་ལ་མེད་པའི་ཙ་ཕྲུག་ཐེབས་པ་རེད། ཞ་ས་འ་གསུམ་ལ་ཙ་ཕྲུག་ཡི་གེ་རྙིང་པ་ལ་ཙ་ཕྲུག་རེ་ཡོད་རེད། དེ་འདྲ་ཡིན་དུས་ཙ་ནས་ཁྱེད་རང་གི་ད་ལྟ་དོགས་གཞི་དེ། མཁས་དབང་དགེ་འདུན་ཆོས་འཕེལ་གྱི་དོགས་གཞི་དེ་བསལ་ཡོད་རེད། ད་ཡིན་ནའི་ལས་ཚེག་གཅིག་གིས་མ་གཏོགས་ཡིག་གཟུགས་ལ་སྐྱོན་མི་འདུག་དེ་ཏག་ཏག་བསྡད་ཀྱི་མི་འདུག་ཟེར་ན་འགྲིག་ཡག་ཡོད་མ་རེད། དེ་མི་རིགས་ཡིག་རིགས་གང་ག་ལ་ད་ག་རང་རེད། དཔེར་ན་རྒྱ་ཡིག་ལ་ཚེག་གཅིག་གིས། ཆེ་ཆུང་གི་ཆེ་བ་དེ་ལ་རྟགས་ཟེར་གྱི་རེད། ཁྱི་མཚོན་པའི་རྒྱ་ཡིག་རི་མོ་དེ་ལ་རྟགས་དེ་ལ་ཚེག་གཅིག་བརྒྱབ་དང་བྱོན་བྱས་པ་རེད། མཁྱེན་སོང་ང་། ཚེག་རེ་ཙེ་ཡི་གེ་འགྱུར་ལྡོག་ཤུགས་ཆེན་པོ་འགྲོ་ཡ་དེ་ང་རང་ཚོ་བོད་ཡིག་གཅིག་པོ་མིན་པར་རྒྱ་ཡིག་ནང་ལ་ཡོད་རེད། ལྷག་པར་དུ་ད་དུང་ཡིག་ཆུང་བྲིས་དུས་འཁྱུག་ཡིག་ལྟ་བུ་ལ་ལྐུག་ཡག་ཆུང་ཆུང་ཅིག་གིས་ཁ་དང་ཞ་ནོར་ཡག་གི་ཉེན་ཁ་ལ་སོགས་པ། ཁ་ཞབས་ཀྱུ་ཁུ་དང་ཞ་ཞབས་ཀྱུ་ཞུ་ལ་སོགས་པ་དེ་ཡེ་དེ་གང་གི་ལྐུག་ཡག་ཆེ་ཆུང་གི་ཁྱད་པར་ཅུང་ཟད་ཅིག་གིས་ཡང་མེད་ན་ཁ་ཞབས་ཀྱུ་ཁུ་ཆགས་ཀྱི་རེད། ཡང་མེད་ན་ཞ་ཞབས་ཀྱུ་ཞུ་ཆགས་ཀྱི་རེད། དེ་ང་རང་ཚོ་ཡིག་གཟུགས་ཀྱི་རྩལ་ལ་དོ་སྣང་བྱེད་དགོས་ཡ་རེད་མ་གཏོགས་ཅིག་གི་ཡི་གེ་དང་པོ་བཟོ་དུས་ཀྱི་སྐྱོན་གང་ཡང་མ་རེད་ཞུ་ཡ་ཡིན། འོ་ཡ་དེ་གནད་འགག་ཅིག་ངེས་རོགས་གནང་ཞུ་ཡ་ཡིན། ཅ་ཆ་ཇ་གསུམ་དང་། ཞ་ས་འ་གསུམ། ད་སྒྲ་ཡིག་སློབ་ཚན་གྱི་སྐབས་ལ་ངས་ཞུ་གི་ཡོད། བོད་ཀྱི་སློབ་དཔོན་ཐོན་མི་སམ་བྷོ་ཊས་རྒྱ་གར་གྱི་ལེགས་བྱས་ཡི་གེ་ལ་འཕྲི་སྣོན་བྱས་ནས་བོད་ཡིག་བཟོ་ཡ་དེ་ག་ཚོད་བྱས་ནས་བཟོས་མ་བཟོས་ཀྱི་སྐོར་ལ་ཞིབ་ཕྲ་ཞིབ་པོ་ཞུ་གི་ཡོད། དེ་རིང་ང་རང་ཚོ་བརྡ་སྤྲོད་རིག་པའི་དེའི་འཆད་ཉན་མ་ཡིན་ཙང་དེའི་མདོར་བསྡུས་ཅིག་ཞུས་དེ་འདྲ་ཅིག་ཡིན། མདོར་བསྡུས་ཅིག་ཡིན། ཅ་ཆ་ཇ་གསུམ་དང་ཞ་ས་འ་གསུམ་གྱི་གསར་གཏོད་བྱེད་ཚུལ་ལ་སོགས་པ་ཞུ་ཚུལ་དེ་འདྲ་ཅིག་ཡིན། ད་དེ་ནས་ལོ་རིམ་དང་པོ་མ་ཟིན་གོང་ནས་ང་རང་ཚོ་ད་ཡི་གེ་ཆེན་པོ་བྲིས་ན་ཡག་པོ་ཡོད་མེད་ཟེར་ཏེ། དེ་ལ་ཡང་ངས་དེབ་དེའི་ནང་ལ་ཡོད་ཡག་དོགས་གཞི་ཅིག་བཀོད་བཞག་ཡོད། རྒྱུ་མཚན་ག་རེ་ཟེར་སོང་ན། ད་ལྟ་ང་རང་ཚོ་འགྲེམས་སྟོན་དང་ཅིག་གི་འཁྲུག་པོ་ཡོང་ཡག་གི་ཆེད་དུ་ཡི་གེ་ཆེན་པོ་ཞེ་པོ་བྲིས་ཀྱི་འདུག་རྒྱ་ཡིག་འབྲི་མཁན་ཚོས་ག་རེ་ཟེར་ན་སྤུ་སྨྱུག་ང་རང་ཚོ་སྲབ་གདན་ཅིག་ཡག་དེ་འདྲ་འཁྱེར་བྱས་འབྲི་གི་འདུག་ག་དེ་སྔར་ཡིན་ན་དེ་མ་དྲག་པ་ཅིག་རེད། བོད་ཡིག་ལ་ཆ་བཞག་པ་ཡིན་ནའི་ད་ད་ལྟ་རྦད་དེ་རྫོང་སྒོ་དེ་དེ་འདྲ། དེ་ཚོ་སྤྱིར་བཏང་གི་ང་རང་ཚོ་ད་འགྲེམས་བསྒྲགས་བྱེད་ཡག་གི་དམིགས་ཡུལ་དུ་བྱས་ནས་བྲིས་པ་རེད་མ་གཏོགས་ཅིག་གི་སྨྱུ་གུའི་སྦོམ་ཕྲ་ཅིག་དང་ལག་ཉ་དེ་དེ་འདྲ། དེ་ཚོ་འགྲེམས་བསྒྲགས་བྱེད་ཡག་གི་ཆེད་དུ་བཟོས་པ་རེད་མ་གཏོགས་ཅིག་གི་སྤྱི་ཚོགས་ཀྱི་འཚོ་བ་དང་ལ་ཕན་ཐོགས་གང་ཡང་ཡོད་མ་རེད། རྒྱུ་མཚན་གང་ཡིན་ཟེར་ན་སྨྱུ་གུ་ཟིན་དུས་ཙ་ནས་མཛུ་གུ་དེ་གཉིས་ཀྱིས་བཟུང་། མཛུ་གུ་དེ་གཉིས་ཀྱིས་ཁྱེད་རང་སྨྱུ་གུ་ལག་ཉ་དེ་འདྲ་འཇུས་སོང་ན་ཡི་གེ་ཡག་པོ་ཡོང་མ་ཐུབ་པས། འོ་དེ་ཚོ་གང་ག་འགྲེམས་བསྒྲགས་བྱེད། ང་རང་ཚོ་ཡང་ཤུགས་རྐྱེན་དེའི་རིགས་ཤུགས་རྐྱེན་ངན་པའི་རིགས་དེ་ཞེ་དྲག་མ་ཐེབས་ན་ཡག་ག་ཡོད་རེད་ཞུ་ཡ་ཡིན། གཙོ་བོ་དེ་སྤྱི་ཚོགས་ཡིག་གཟུགས་ཟེར་མཁན་གཙོ་བོ་སྤྱི་ཚོགས་འཚོ་བ་ལ་ཞབས་འདེགས་ཞུ་ཡ་ཡིན་དུས་ཙ་ནས་ལག་པས་གང་ཆུད་པ་ཅིག་ད་མ་གཞི་ང་རང་ཚོ་ད་དེའི་ནང་ནས་འོ་ན་ཆེ་ཆུང་དེ་ག་ག་ཚོད་ཅིག་ཚད་འཛིན་དགོས་རེད་ཟེར་སོང་ན། བོད་ཡིག་གི་སྔ་མའི་ཆེ་ཚད་བྱས་སོང་ན་ང་རང་ཚོ་སྦྱང་ཤིང་གི་སྨྱུ་གུ་དེ་རེད། དཔེར་ན་ག་རེ་ཟེར་སོང་ན་སྐྱེས་དར་མའི་སོར་གང་ལ་སྦྱང་ཤིང་གི་སྨྱུ་གུའི་ཁ་གསུམ་ཡོད་རེད། སྦྱང་ཤིང་བཟོ་དུས་ནས་བྱས་བྱས་གང་ག་ག་རེ་ཟེར་ན་ཆེ་ཆུང་གི་ཐིག་ཚད་དེ་དེ་གཞི་བཞག་བྱེད་དགོས་ཀྱི་ཡོད་རེད། དེ་ཡིན་དུས་ཙ་ནས་ད་ལྟ་ང་རང་ཚོ་དེ་ལ་སྐྱེས་དར་མའི་སོར་གང་གི་ཚད་ལ་སྦྱང་ཤིང་གི་ཁ་ སྨྱུ་གུའི་ཁ་གསུམ་ཡོད་པ་དེ་སྨྱུ་གུ་སྦོམ་ཤོས་ཀྱི་ཚད་རེད། སྔར་ཡིན་ན། ཆེ་བ་ནས་ཆུང་ཐོན་ཟེར་དུས་ཙ་ནས་དང་པོ་ཀ་ཁའི་འཛིན་གྲྭ་ལ་སྦྱང་ཤིང་རྒྱག་འཇུག་གི་རེད། སྦྱང་ཤིང་རྒྱག་འཇུག་དུས་ཙ་ནས་སྦྱང་ཤིང་གི་སྨྱུ་གུའི་ཁ་སྦོམ་ཤོས་དེ། འོ་ཡ། ད་སོར་གང་ལ་སྨྱུ་གུའི་ཁ་མི་སོང་། སྨྱུ་གུའི་ཞེང་ཚད། མཛུ་གུའི་ཞེང་ཚད་དེ་ལ་སོར་ཟེར་གི་རེད་བ། མཛུ་གུའི་ཞེང་ཚད་དེ་ལ་སྨྱུ་གུའི་ཁའི་སོར་གསུམ་ཡོད་པ་དེ། འོ་ད་སྨྱུ་གུ་ཆེ་བའི་ཚད་རིམ་རེད། དེ་འདྲ་ཡིན་དུས་ཙ་ནས་ང་རང་ཚོ་བོད་ཡིག་སྦྱོང་བའི་ཚེ་ན་ཆེ་བ་ནས་ཆུང་ཐོན་བྱས་ནས་དང་པོ་ཚུགས་རིས་ནས་སྦྱང་དགོས་ཀྱི་རེད། ཨ་མདོ་ལྟ་བུ་ལ་ཆ་བཞག་པ་ནི་དང་པོ་དབུ་ཅན་ནས་སྦྱང་གི་རེད་དེ། སྔོན་གྱི་ཡིག་གཟུགས་མཁས་པས་ཉམས་མྱོང་བསླབ་བྱ་ཕྱོགས་བསྡོམས་བྱས་བྱས་དབུ་ཅན་ཡག་པོ་སྔོན་ནས་སྦྱངས་སོང་ན་དབུ་མེད་དེ་ཡག་པོ་ཆགས་ཀྱི་མེད་པ། དེ་ཉམས་མྱོང་དེ་ཕྱོགས་བསྡོམས་བྱས་བྱས་ད་ལྟ་ང་རང་ཚོ་དབུས་གཙང་གི་ཁུལ་ལ་ཡིག་གཟུགས་སྦྱོང་མཁན་ཨང་དང་པོས་ག་རེ་ཟེར་ན་ཚུགས་རིས་ཨང་དང་པོ་བྱེད་ཀྱི་རེད། དེ་ནས་ཆེ་བ་ནས་ཆུང་ཐོན། ཚུགས་རིས་ནས་ཐོན་སོང་ན་ཚུགས་ཐུང་། ཚུགས་ཐུང་ཐོན་སོང་ན་ཚུགས་མ་འཁྱུག་ཚུགས་མ་འཁྱུག་ཐོན་སོང་ན་ཨ་ནི་ག་རེ་ཟེར་ན་འཁྱུག་ཡིག་འཁྱུག་ཡིག་ཐོན་སོང་ན་འགྲེང་། གཞི་ནས་སྨྱུ་གུའི་ཁ་ཡང་རིམ་པས་སྦོམ་པོ་ནས་ཕྲར་འགྲོ་གི་རེད། འོ་ཡ། དེ་ཆེ་བ་ནས་ཆུང་ཐོན་པ་རེད། དེ་འདྲ་ཡིན་དུས་ཙ་ནས་སྤྱིར་བཏང་གི་ང་རང་ཚོ་སློབ་ཆུང་ལོ་རིམ་དང་པོའི་བོད་ཀྱི་ཡིག་གཟུགས་སྦྱོང་བའི་ཚེ་ན་སྦྱང་ཤིང་གི་སྨྱུ་གུའི་ཁའི་ཞེང་ཁ་དང་དེ་བཞིན་དུ་སྦྱོང་ས་ཡི་ཡག་ཤོས་བྱུང་ན་སྦྱང་ཤིང་སྦྱངས་སོང་ན་ཡག་པོ་ཞེ་དྲག་ཡོད་རེད། དེ་ག་རེ་ཟེར་ན་ལག་པ་ཧ་ཅང་གི་བརྟན་པོ་བྱེད། སྦྱང་ཤིང་རྒྱག་མྱོང་ཡོད་པའི་མི་གཅིག་གིས་བོད་ཡིག་བྲིས་པ་དང་སྦྱང་ཤིང་རྒྱག་མྱོང་མེད་པའི་མི་གཅིག་གིས་བོད་ཡིག་བྲིས་པ་གཉིས་གནམ་སའི་ཁྱད་པར་ཤོར་གི་རེད། འོ་དེ་ཡིན་དུས་ཙ་ནས་སྦྱང་ཤིང་རྒྱག་དགོས་ཡ། དེ་བཞིན་རྒན་གྱིས་གསུངས་པ་ནང་བཞིན་ང་རང་ཚོ་བོད་ཡིག་དེ་སྨྱུ་གུ་མཁྲེགས་པོས་བྲིས་ཡག་གི་ཡི་གེ་གཅིག་དང་སྨྱུ་གུ་ག་རེ་ཟེར་དགོས་རེད། སོབ་སོབ་ཀྱིས་བྲིས་ཡག་གི་ཡི་གེ་གཅིག་གཉིས་ཡོད་པའི་ནང་ནས་བོད་ཡིག་དེ་ང་རང་ཚོ་མཁྲེགས་སྨྱུག་གིས་བྲིས་དགོས་ཡག་གི་ཡི་གེ་གཅིག་རེད། མཁྲེགས་སྨྱུག་ཡིན་པས་མ་ཚད་ཁ་དེ་ཡང་ལེབ་ལེབ་ངེས་པར་དུ་དགོས་པ། འོ་ད་དེ་འདྲའི་ཅིག་དེ་ཡིན་དུས་ཙ་ནས་སྤྱིར་ང་རང་ཚོ་དཔེར་ན་རྩེ་བླ་བྲང་ཉམས་མྱོང་ལྟ་བུར་ཆ་བཞག་པ་ན་ཆེ་བ་ནས་ཆུང་ཐོན་བྱས་ནས་ཚུགས་རིས་ཡག་པོ་མ་བྲིས་མ་ཤེས་བར་དུ་ལ་ཁྱེད་རང་ཚུགས་ཐུང་ལ་མར་འབབ་ཀྱི་མ་རེད། ཚུགས་ཐུང་ཡག་པོ་བྲིས་མ་ཤེས་བར་དུ་ལ་འཁྱུག་མ་ཚུགས་ལ་འབབ་ཀྱི་མ་རེད། འཁྱུག་མ་ཚུགས་ཡག་པོ་བྲིས་མ་ཤེས་བར་དུ་ལ་འཁྱུག་ཡིག་ལ་འབབ་ཀྱི་མ་རེད། འཁྱུག་ཡིག་ཡག་པོ་བྲིས་མ་ཤེས་བར་དུ་ལ་འགྲེང་རྒྱག་བཅུག་གི་མ་རེད། འོ་ཡ། འཁྱུག་མ་ཚུགས་སྦྱོང་བའི་སྐབས་ལ་ཁྱེད་རང་དེའི་བར་དུ་ལ་འཁྱུག་ཡིག་ཤོར་སོང་ན་ངས་དེའི་ནང་ལ་བྲིས་ཡོད། འཁྱོག་འགྲམ་ཟེར་ནས་འཁྱུག་ཡིག་རེ་རེ་ལ་ཀྲང་ཀ་དཀར་པོ་རེ་རེ་ཉེས་ཆད་གཏོང་དགོས། དེ་ལ་འཁྱོག་འགྲམ་ཟེར་དགོས། སྔ་མ་སྔ་མ་མ་ཐོན་བར་དུ་ཕྱི་མ་ཕྱི་མ་མི་འབྱུང་ཟེར་ནས་ཁོ་རང་སྐད་ཆ་ཡོད་རེད། འོ་དེ་ཡིན་དུས་ཙ་ནས་དེ་ད་ང་རང་ཚོ་ལོ་རིམ་དང་པོ་མ་ཟིན་གོང་ནས་ཡི་གེ་ཆེ་འབྲིང་ག་འདྲས་བྲིས་དགོས་མེད་དེ་ལ་སྦྱང་ཤིང་གཞི་བཞག་བྱས་ནས་བྲིས་དགོས་ཡ་ཡིན། ད་ང་རང་ཚོ་ད་ཅིག་གི་འགྲེམས་བསྒྲགས་དང་དེ་འདྲའི་གི་ཆེད་དུ་བྲིས་བཞག་པ་དེ་དམིགས་བསལ་ཡིན་པར་ཆ་བཞག་དེ་ནི་ཡིན་ནའི་ཡག་ཤོས་བྱུང་སོང་ན་ང་རང་ཚོ་ཡིག་གཟུགས་སྦྱོང་མཁན་གྱི་དང་པོ་ནས་འོ་ཡ་སྨྱུ་གུ་ང་རང་ཚོ་འཇག་མ་ཚེ་དེ་འདྲ་གིན་བྲིས་སོང་ན་ཡག་པོ་མི་འདུག་ཞུ་ཡ་ཡིན། འོ་ད་ཅི། ལན་དེ། ཐུགས་རྗེ་ཆེ། ཨ་ནི་རྣམ་པ་ལྷན་རྒྱས་ཀྱིས་དྲི་བ་གྲ་སྒྲིག་གནང་རོགས་ཨ། བར་དུ་དེ་ད་ལྟ་ང་ཚོས་དོ་ནུབ་ཀྱི་གོ་རིམ་ལྟར་གྱི་བརྗོད་གཞི་གལ་ཆེ་ཤོས་ཅིག་ལྷག་བསྡད་ཡོད། ད་ང་ཚོས་ད་ལྟ་བར་དེ་ལ་གཅིག་ནས་ཤོག་གུ་དང་སྣག་ཚ་བཟོ་ཚུལ། ད་ག་ནང་བཞིན་སྨྱུ་གུ་བཟོ་ཚུལ། ང་ཚོ་ཁ་བྱང་ནང་ལོགས་ལ་ཡོད་རེད། འོན་ཀྱང་རྣམ་པ་ལྷན་རྒྱས་ཀྱིས་རྒན་ལགས་ད་ལྟ་ཕྱག་དེབ་དེ་གཟིགས་པ་ཡིན་ན། ཞིབ་ཚགས་བྱས་གཟིགས་པ་ཡིན་ན་དེས་ལན་སྐྱོན་གྱི་རེད། སྤྱིར་ནས་ང་ཚོ་དོ་ནུབ་ཀྱི་དུས་ཚོད་ཀྱི་རྐྱེན་པས་དེ་བཤད་རྒྱུ་ཁེལ་སོང་། དེ་ནས་ང་རས་འདུག་བལྟས་ཡོང་དུས་ཆེས་གལ་འགངས་ཆེ་ཤོས་དེ་ཐེལ་རྩེ་རྒྱབ་སྟངས། ཐམ་ཀ་རྒྱབ་སྟངས་ཟེར་བརྗོད་པ་ཐེལ་རྡེབ་སྟངས། དེ་དངོས་གནས་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་བསམ་གྱི་འདུག་བྱས་ཙང་སྙན་ཆུང་བ་ཚོས་བྱས་བྱས་ཐེལ་འཁྲུག་ཡོང་དུས་ཙམ་པ་གཅིག་ནས་སོ་སོས་བྲིས་པའི་ཡི་གེ་ལ་འགྱུར་ལྡོག་མང་པོ་འགྲོ་ཡ་གི་ཉེན་ཁ་འདུག་གཞུག་གུ་ཧ་གོ་ས་གཅིག་ལ་སླེབས་དུས་ཙམ་པ་ཨ་ནི་དཔེ་མ་སྲིད་པའི་དཀའ་ལས་འཕྲད་ཀྱི་རེད་པ། བྱས་ཙང་དེ་ཡིན་དུས་རྒན་ལགས་མཆོག་ནས་ད་ལྟ་ཐེལ་གྱི་གཞུང་ལུགས་དེའི་ནང་ལོགས་ལ་ཆ་བཞག་ན་ཨ་ནི་གཅིག་ཐེལ་གྱི་གྲངས་ཀའི་མང་ཉུང་། ད་ག་ནང་བཞིན་ཡང་ཐེལ་དེ་ལས་རིགས་འདྲ་མིན་སྣ་ཚོགས་ཡོད་པ། སྤྱིར་བཏང་ང་རང་ཚོ་ཐེལ་དེ་ཚོ་ཚང་མ་ལོ་དེའི་ནང་དུ་ད་ལྟ་མཁས་དབང་ཐུབ་བསྟན་ཕུན་ཚོགས་ཀྱིས་བརྩམས་གནང་པའི་ད་ལྟ་བོད་ཀྱི་ལོ་རྒྱུས་བྱིས་པའི་དགའ་སྟོན་གྱི་དེའི་ནང་ལོགས་ལ་སྔོན་མ་ང་རང་ཚོ་བཙན་པོའི་སྐབས་ལ་ཡིན་ན་ཨ་ནི་ཁོ་རང་གི་དཔའ་བོ་ལ་དཔའ་དར་སྤྲད་ཡག་གི་སྐབས་སུ་ཨ་ནི་སོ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 ་ལ་ཐེལ་སྤྲད་ཀྱི་འདུག་ག་དཔེར་ན་དམག་གི་ཐོག་གི་རྒྱལ་ཁ་ཐོབ་མཁན་ལ་ཨ་ནི་བྱ་དགའ་སྤྲད་བྱས་ཐེལ་ག་རེ་སྤྲད་ཀྱི་ཡོད་མེད། ཤེས་ཡོན་གྱི་བྱས་རྗེས་བཞག་མཁན་ལ་ཐེལ་ག་རེ་སྤྲད་ཀྱི་ཡོད་མེད། ཐེལ་ལ་མཚོན་སྟངས་འདྲ་མ་འདྲ་ཞེ་པོ་ཞིག་འདུག་བྱས་ཙང་འདི་ནས་བཟུང་བྱས་ཨོ་ཐེལ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་འདུག་ག་དངོས་གནས་ཐེལ་དེ་ལ་གོ་བ་ལེན་སྟངས་དང་ས་མཚམས་གཅོད་མཚམས་དེ་འདྲས་འདུག་བསམ་བྱས་གཅིག་དེ་ནས་བྱས་པ་རེད། གཉིས་པ་དེ་རྒན་ལགས་མཆོག་གིས་ད་ལྟ་ད་ཕྱག་དེབ་དེའི་གི་ནང་ལོགས་ནས་ག་རེ་ཐོན་དེ་ལས་ཀྱང་ཞིབ་ཚགས་ཚགས་བྱས། ཐེལ་ལ་རི་མོའི་ནང་དོན་ག་འདྲས་དགོས་ཀྱི་ཡོད་མེད། ཡི་གེའི་ནང་དོན་ག་འདྲས་དགོས་ཀྱི་ཡོད་མེད། རྒྱུ་ཆ་ག་རེ་བཟོ་དགོས་ཡོད་མེད། ཁྱེད་རང་ཐེལ་དེ་ཡང་སྙིང་ག་པར་རྒྱབ་དགོས་རེད། ས་ཆ་རེད་པ། ཨ་ནི་ཐེལ་ག་ཚད་རྒྱབ་དགོས་རེད། ཨ་ནི་མང་ན་ཡག་ཡོད་རེད་པས། འོ་ན་ ཨ་ནི་ད་ག་ནང་བཞིན་ཡི་གེ་བཞི་ཆུང་ཆུང་ཅིག་ལ་ཐེལ་ཆེན་པོ་ཞིག་བརྒྱབ་རུང་དགོས་པས། དེ་དང་དེ་ལ་སོགས་པ་མང་པོ་ཅིག་དེའི་ནང་ལོགས་ལ་འདི་ངས་དེང་གི་ཆ་ལ་ང་རང་ཚོ་ལ་ཡང་ནད་ཡམས་བཟོ་འདྲ་ཅིག་ཆགས་ཀྱི་ཡོད་ས་རེད་བསམ་གྱི་འདུག་ཡི་གེ་འབྲི་མཁན་ལ་ཐེལ་རྒྱག་ཡ་དེ། བྱས་ཙང་དེ་ཡིན་དུས་རྒན་ལགས་མཆོག་ནས་དེ་དང་འབྲེལ་བྱས་དེའི་གི་གཟབ་དགོས་ཚུལ་སྐོར་ལ་ཡང་བཀའ་སློབ་ཞིག་གནང་རོགས་གནང་ཞུ་གི་ཡིན། རྒན་ལགས་ཐུགས་རྗེ་ཆེ། ལགས་སེ། ད་གཅིག་ནས་ང་རང་ཚོ་ཡིག་གཟུགས་འགྲན་བསྡུར་གཏོང་དུས་ཙམ་པ་ངས་དེའི་སྔོན་ལ་དཔྱད་འདེམས་འགྲོ་དུས་མང་པོ་ཅིག་ལ་ཞུ་མྱོང་ཡོད། ད་ཡིག་གཟུགས་ཀྱི་བརྩམས་ཆོས་ཡག་པོ་ཅིག་ཡིན་སོང་ན། དང་པོ་དེ་ག་རེ་ཟེར་སོང་ན་ཁོག་ཕུབ་ཚུལ། ཁོག་ཕུབ་ཚུལ་ཟེར་དུས་ཙམ་ནས་སྟེང་འོག་གི་སྟོང་ཆ་ག་ཚོད་བཞག་ཡི་གེ་དེའི་ནང་དོན་ག་ཚོད་འདུག་དེ་ལ་བབས་ནས་སྟེང་འོག་གི་སྟོང་ཆ་ཞོག་སྟངས། འོ་ཡ། དེ་གཅིག་རེད། དེ་ནས་ག་རེ་ཟེར་སོང་ན། ཁ་བྱང་གི་ཡི་གེ་ག་ཚོད་བྲིས་ཆེ་ཆུང་། དེ་ནས་གཞུང་ཡིག་ཟེར་གི་རེད། དཀྱུས་ཀྱི་ཡི་གེ། གཞུང་གི་ཡི་གེ་དཔེར་ན་ག་རེ་ཟེར་སོང་ན་ང་རང་ཚོ་དཀྱིལ་གྱི་ནང་དོན་དངོས་གཞི་མཚོན་པའི་ཡི་གེ་དེ་གྱད་ལ་གཞུང་ཡིག་ཟེར་གི་རེད། གཞུང་ཡིག་དེ་ཡི་གེ་ཆེ་ཆུང་ག་འདྲས་བྲིས། དེ་ནས་འོག་མ་རུ་སྟོང་ཆ་ལས་སོང་ན་ས་ཡིག་བཀོད་སྟངས་ག་འདྲས་བཀོད། དེ་གཅིག་རེད། དེ་གྱད་དེ་ཤེས་ཚར་བའི་རྗེས་སུ་ཨ་ནི་ཐེལ་ཙེ་རྒྱག་སྟངས་ག་འདྲས་བརྒྱབ། མཁྱེན་སོང་ང་། དེའི་ནང་ནས་ཡིག་གཟུགས་དེ་ཡག་པོ་ཡོད་དགོས་པ་ཤོད་མ་དགོས་པ་བྱས། དེའི་སྟེང་དུ་དོན་དག་ག་རེ་ཟེར་སོང་ན་དག་ཆ་མ་ནོར་བ། སྔར་གྱི་ཡིན་མཁན་ཡིན་སོང་ན་བརྩམས་ཆོས་དེ་ཡང་སྐབས་སྐབས་ལ་ག་རེ་ཟེར་སོང་ན་སོ་སོ་རང་གིས་བརྩམས་བཞག་པའི་སྙན་ངག་ལ་སོགས་པ་ཡིན་པ། ད་དེང་སང་མང་པོ་ཅིག་ང་རང་ཚོ་མཁས་པའི་གསུང་དྲངས་ཡོང་གི་འདུག་དེ་མ་འགྲིག་པ་མི་འདུག་དཔེར་ན་བརྩམས་མ་ཐུབ་ན་བྲིས་ནས་འགྲིག་གི་རེད། གདན་དྲངས་ནས་འགྲིག་གི་རེད། དེ་བཞིན་དུ་ང་རང་ཚོ་དགོས་པ་རྒྱུ་མཚན་གྱི་དབང་གིས་རྒྱལ་བའི་བཀའ་དང་མཁས་པའི་བསྟན་བཅོས་སོ་སོར་དགོས་པ་དེ་གྱད་དེ། ད་སོ་སོ་ལ་བསླབ་བྱའི་ཚུལ་དུ་དེ་གྱད་གདན་འདྲེན་ཞུས་ན་མི་འགྲིག་པ་ཡོད་མ་རེད། དེ་ཡིན་ནའི་ལས་ངས་དོན་དག་ཞར་ལ་བཀའ་མོལ་ཞུ་ཡ་ག་རེ་རེད་ཟེར་སོང་ན། གཞན་གྱི་ལེགས་བཤད་ཡིན་ནའི་དེ་འདྲའི་གདན་དྲངས་ཚར་བའི་མཇུག་ལ་ས་ཡིག་ལ་ངེས་པར་དུ་དེ་ལས་དྲངས་ཟེར་བྲིས་ཡ་དེ་གལ་ཆེན་པོ་རེད། དེང་སང་ཁ་ཅིག་གིས་ཁར་ཐུག་སངས་རྒྱས་ཀྱི་བཀའ་ལྟ་བུ་ཅིག་ཞུས་ནས་ཨ་ནི་འོག་ལ་ཁར་ཐུག་སོ་སོའི་མིང་བརྒྱབ་སོང་ན་ཧ་ལམ་སོ་སོས་བརྩམས་པ་མེད་འགྲོ་བསམ་བསམ་དེ་འདྲ། ཨ་ནི། བ་ན་ག་ཡ་རུ་སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པར་བྱེད། རང་གི་སེམས་ནི་ཡོངས་སུ་འདུལ། དེ་ནི་སངས་རྒྱས་བསྟན་པ་ཡིན། ཕན་ཐོགས་ཅི་ག་བྱ། ཕན་ཐོགས་དེ་འདྲའི་བརྩམས་ཐུབ་ན་ཞེ་པོ་ཅིག་རེད། རེད་བ། ཕན་ཐོགས་དེ་འདྲའི་བརྩམས་ཐུབ་ན་སྐྱོན་ཀུན་སྤངས་པ་ཡོན་ཏན་ཀུན་དང་ལྡན་པ། གོ་འཕང་ཞེ་པོ་ཐོབ་ཚར་ཀྱོག་རེད་འདུག་བ། འོ་དེ་དེ་རིང་ཞུ་ཡག་གི་གནད་འགག་གཅིག་དེ་ཡིན། དེ་ནས་བརྩམས་ཆོས་ཁོག་དབུབ་ཚར་བའི་རྗེས་སུ་ད་ང་རང་ཚོ་ཐེལ་རྒྱག་དེ་ཞུ་ཡག་ཡིན། ཐེལ་དེ་ལ་ག་རེ་ཟེར་སོང་ན་ད་ངས་དེའི་ནང་ལ་རྒྱས་པོ་ཞེ་པོ་ཅིག་བྲིས་ཡོད། དེ་རྒྱས་དེ་ཁྱེད་རང་ཚོ་ཞོར་ལ་གཟིགས་རོགས་གནང་ཟེར་གྱི་ཡིན། དཔེར་ན་ག་རེ་ཟེར་སོང་ན་དང་པོ་ཐེལ་གྱི་སྣག་ཚ་ཉར་སྟངས་བྱེད་སྟངས་ག་འདྲས་ཉར་དགོས་མེད། དེ་ནས་ཐེལ་གྱི་བེད་སྤྱོད་བཏང་ཡག་འོ་ཡ། དཔེར་ན་ཐེལ་གྱི་བྱུང་ཚུལ། ཐེལ་གྱི་དབྱེ་བ། དེ་ནས་ག་རེ་ཟེར་སོང་ན་ཐེལ་རྒྱག་སྟངས། དེ་འདྲའི་མང་པོ་ཡོད་པའི་ནང་ནས་ད་དང་པོ་དེ་ག་རེ་ཟེར་སོང་ན་བོད་ལ་ཐེལ་ཙེ་བྱུང་ཡག་དེ་ཧ་ཅང་གི་སྔ་པོ་ཡིན་ཟེར་ནས་ཞུ་ཡག་ཅིག་ཡིན། མཁྱེན་སོང་ང་། མང་པོ་ཅིག་གིས་ཐེལ་དེ་མི་རིགས་གཞན་དག་ནས་སློབ་སྦྱོང་བྱས་པ་མིན་འགྲོ་བསམ་ཟེར་མཁན་འདུག་དེ་ལས་བོད་ཀྱི་འོ་ཡ་ཐེལ་དེ་བཙན་པོའི་རྒྱལ་རབས་སྐབས་ནས་འདུག་ད་ལྟ་རྒན་གྱིས་རོབ་ཙམ་ཞུས་སོང་། ཁ་ཤས་ཐེལ་གྱི་རྣམ་པ་ལ་ཡོད་རེད། ང་རང་ཚོ་བཙན་པོའི་རྒྱལ་རབས་སྐབས་ལ་དམག་གི་སྐབས་ལ་བྱས་རྗེས་ཆེ་བ་ཁ་ཤས་ལ་གཡུ་ཡི་ཡི་གེ་དང་། གསེར་གྱི་ཡི་གེ་དང་ཟངས་ཀྱི་ཡི་གེ་ཟེར་མ། བྱས་རྗེས་ཆེ་ཤོས་དེ་ལ་གཡུའི་ཡི་གེ་སྤྲད་ཀྱི་ཡོད་རེད། དེའི་འོག་དེ་ལ་ག་རེ་ཟེར་སོང་ན་གསེར་གྱི་ཡི་གེ་སྤྲད་ཀྱི་ཡོད་རེད། དེའི་འོག་དེ་ལ་ཟངས་ཀྱི་ཡི་གེ་སྤྲད་ཀྱི་ཡོད་རེད། ཡི་གེ་ཡི་གེ་ཟེར་ག་མ་གཞི་ཁ་ཅིག་ཐེལ་གྱི་རྣམ་པ་རེད། ཁ་ཅིག་བྱང་བུ་ལ་ཡི་གེ་དངོས་སུ་བཀོད་པ་སྤྲད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ཐེལ་དེ་དོན་དངོས་ཐོག་ལ་བཙན་པོའི་རྒྱལ་རབས་ནས་ཤིན་ཏུ་བྱུང་སྔ་བ་དེ་འདྲ་ཅིག་རེད་འདུག་དང་པོ་དེ་ཞུ་ཡ་ཡིན། ད་དེ་ནས་ག་རེ་ཟེར་སོང་ན་ཐེལ་གྱི་དབྱིབས་ལ་ཆ་བཞག་པ་ན་གཙོ་བོ་གྲུ་བཞི་དང་སྒོར་སྒོར་གཉིས་ཡོད་རེད། གྲུ་བཞི་དང་སྒོར་སྒོར་གཉིས། དེའི་ནང་ནས་ག་རེ་ཟེར་སོང་ན་གྲུ་བཞི་དེ་རྩ་བའི་ཆ་ནས་ང་རང་ཚོ་དབང་ཆ་ཅན་གྱི་བེད་སྤྱོད་བཏང་ཡག་ལྟ་བུ་ཅིག་ཆགས་ཡོང་གི་འདུག་དེ་ནས་སྒོར་སྒོར་དེ་སོ་སོ་སྒེར་གྱི་ཐེལ་ཙེ། དབང་ཆ་ཅན་གྱི་མིས་ག་རེ་ཟེར་ན་དབང་ཆ་བེད་སྤྱོད་བཏང་ནས་རྒྱག་ཡག་གི་ཐེལ་ཙེ་ལ་གྲུ་བཞི་རྒྱག་ཡག་དང་སོ་སོ་རང་གི་སྒེར་གྱི་ཐེལ་ཙེ་བེད་སྤྱོད་བཏང་དུས་སྒོར་སྒོར་རྒྱག་ཡག་དེ་འདྲའི་གི་སྣང་ཚུལ་ཡང་འདུག་ཐེལ་ཙེ་དེ་གཉིས་གཉིས་རྒྱག་ཡག་གི་གནད་འགག་ག་ད་དེ་ནས་ཐེལ་ཙེའི་ཡི་གེ་བརྐོ་ཡག་གི་སྒང་ལ་བདག་སྲིབ་གཉིས་ཟེར་བ་རེད། ག་བ་བདག་ཧ་ས་བདག་དང་ས་ར་བཏགས་སྲ་གི་གུ་སྲི་བ་སྲིབ། བདག་སྲིབ་ཟེར་དགོས་པའི་རྒྱུ་མཚན་དེ་ག་རེ་ཟེར་སོང་ན་ཡི་གེ་དེ་གཉིས་འབུར་ཐོན་དུ་ཡོད་སོང་ན་ཡི་གེ་དེ་བདག་ཐེལ་རེད། བདག་གི་ཐེལ་ཙེ། བདག་ཟེར་དེ་ག་རེ་ཟེར་སོང་ན་ཉི་མའི་ཚོད་དེ་རེད། འོ། སྲིབ་ཞེས་བྱ་བ་དེ་གྲིབ་ནག་གི་ཚོད་དེ་རེད། འོ། ཕོ་མོ་གཉིས་སུ་ཕྱེ་དུས་ཙ་ནས་བདག་ཟེར་དུས་ཕོ་དང་སྲིབ་ཟེར་དུས་མོ་ལ་གོ་དགོས་པ་རེད། ད་ཡིན་དུས་ཙ་ནས་ང་རང་ཚོ་ཐེལ་བདག་ཐེལ་དེ་བེད་སྤྱོད་བཏང་བསམ་ན་འོ་ཡ། ཐེལ་གྱི་ཡི་གེ་དེ་འབུར་ཐོན་དགོས་ཀྱི་ཡོད་རེད། སྲིབ་ཀྱི་ཐེལ་དེ་ག་རེ་ཟེར་ན་ཡི་གེ་དེ་ཀོང་ཀོང་བཟོས་རྨང་དེ་འབུར་ཐོན་ཡོད་པ་བྱས་པ་དེ་ལ་སྲིབ་ཀྱི་ཐེལ་ཟེར་གི་རེད། རྒྱ་ཡིག་གི་ནང་ལ་དེ་ལ་ཡིན་ཡང་ཟེར་རྒྱག་གི་རེད། འོ་ཡ་དེ་རེད། དེ་ནས་ཅི་རེད། ད་དེ་ནས་ག་རེ་ཟེར་སོང་ན་ང་རང་ཚོ་རྒྱན་སྤྲོས་ཀྱི་ཐེལ་ཙེ་ཡོད་རེད། ཞལ་ཐེལ་གྱི་ནང་ལ་དཔེར་ན་ག་རེ་ཟེར་སོང་ན་ཤིང་ལོ་དང་མེ་ཏོག་དང་སྣ་མིན་སྣ་ཚོགས། དཔེར་ན་ངའི་མིང་ལ་པད་མ་ཟེར་གྱི་ཡོད་ན་སོ་སོའི་མིང་མཚོན་ཡག་གི་ཆེད་དུ་མེ་ཏོག་པད་མ་འདབ་མ་བརྒྱད་པ་ཅིག་ཐེལ་ཙེ་རྒྱག་ཡག་ལ་སོགས་པ། འོ་ཡ། ངའི་མིང་ལ་རྒྱལ་མཚན་ཟེར་གྱི་ཡོད་ན་བཀྲ་ཤིས་རྟགས་བརྒྱད་ཀྱི་ནང་གི་རྒྱལ་མཚན་ཅིག་བེད་སྤྱོད་བཏང་བྱས་བྲིས་ཡག་ལ་སོགས་པ་དེ་ཞལ་གྱི་ཐེལ་ཙེའི་ནང་ནས་གཅིག་རེད། རྒྱན་སྤྲོས་དེ་རེད། ད་དེ་འདྲས་རེད། ད་དེ་ནས་ཐེལ་ཙེ་སྤྱིར་བཏང་གི་ཐེལ་ཙེའི་དབྱེ་བ་བྱས་སོང་ན་ང་རང་ཚོ་གནའ་བོའི་ཐེལ་དང་ཕྱིས་ཀྱི་ཐེལ་ཟེར་ན་ད་བཟོ་ཚུལ་དང་གང་ཅིའི་སྒང་ནས་དེ་ཙམ་མ་འདྲ་འདུག་དཔེར་ན་ག་རེ་ཟེར་སོང་ན། རྒྱ་ནག་གི་ཐེལ་ཙེ་རྙིང་པ་ལ་དེ་འདྲས་ཡོད་ཟེར་བྲིས་འདུག་ངས་ཡི་གེ་གདགས་སྲིབ་གཉིས་དང་རི་མོ་ལ་གཙོ་བོ་འབྲུག་དང་སྤྲིན་རིས་གཉིས་བྲིས་ཀྱི་ཡོད། རྒྱ་ནག་གི་ཁོ་རང་གི་དབང་ཤུགས་མཚོན་ཡག་ལ་འབྲུག་དང་སྤྲིན་རིས། འབྲུག་དང་སྤྲིན་པའི་རི་མོ་དེ་བྱས། རྒྱ་གར་གྱི་ཐེལ་ཙེ་ལ་རྒྱ་གར་གྱི་ཡིག་རྙིང་གདགས་སྲིབ་གཉིས་བྲིས་ཀྱི་འདུག་དེ་གཙོ་བོ་ག་རེ་ཟེར་སོང་ན། རི་མོ་ལ་ག་རེ་ཟེར་ན་གླང་ཆེན་དང་ཆོས་ཀྱི་འཁོར་ལོ། ད་ང་རང་ཚོ་ནཱ་ལེནྡྲའི་རྗེས་ཤུལ་ནས་ཐོན་པའི་ཆོས་ཀྱི་འཁོར་ལོ་དང་གླང་ཆེན་གྱི་ཐེལ་ཙེ་དེ་འདྲའི་ད་ལྟ་ཡི་མཐོང་རྒྱུ་འདུག་ཨ། འོ་ད་དེ་ཚོས་ག་རེ་ཟེར་སོང་མཁས་དབང་གི་གསུང་དེ་ཚོ་སྤྱིར་བཏང་གི་ངོ་སྤྲད་ཡོང་གི་འདུག་ད་ང་རང་ཚོ་བོད་ཀྱི་ནུབ་ན་སྟག་གཟིག་ཡོད་དུས་ཙ་ནས་སྟག་གཟིག་གི་ཐེལ་ཙེ་དེ་ལ་ག་རེ་ཟེར་སོང་ན་ཡིག་རྙིང་གདགས་སྲིབ་གཉིས་བེད་སྤྱོད་བཏང་བ་མ་ཚད་རི་མོ་ལ་ཤ་བ་དང་ཤིང་ལོ་དེ་བེད་སྤྱོད་བཏང་གི་འདུག་གནའ་བོའི་གནའ་བོའི་རེད་ཨ། ད་ཕྱིས་སུ་ང་རང་ཚོ་དེ་ཚོ་གང་ག་རྩ་བའི་ཆ་ནས་དེ་ལ་གཏན་འཁེལ་བྱས་ཡོད་མ་རེད་དེ། གནའ་བོའི་སྐབས་ལ་དེ་འདྲ་ཅིག་རེད་ཟེར། ད་ང་རང་ཚོ་སྤུར་རྒྱལ་བོད་ཀྱི་ཐེལ་ཙེ་དེ་ལ་ག་རེ་ཟེར་ན་གྲུ་བཞི་དང་སྒོར་མོ་གཉིས་ལ་བོད་ཀྱི་ཡིག་རྙིང་ད་ཟ་མ། ད་བོད་ཀྱི་ཡི་གེ་རྙིང་ཤོས་དེ་དབུ་ཅན་རང་རེད། ཐུ་མི་སམ་བྷོ་ཊས་སྲོལ་བཏོད་པ་དེ་དབུ་ཅན་རང་རེད། འོ་ཡ། ཟ་མ་ཟེར་གྱི་ཡོད་རེད་པ། དབུ་ཅན་དབུ་མེད་ཟེར་མཁན་དེ་ཁ་སྐད་རེད། ཡི་གེ་བྲིས་སོང་ན་ཟ་མ་དང་ཤར་མ་ཟེར་དགོས་ཀྱི་ཡོད་རེད། ཤེས་སོང་ང་། ང་རང་ཚོ་ཡི་གེ་བྲིས་དུས་ཙམ་ནས་གང་ཐུབ་ཅི་ཐུབ་ཀྱི་ཡི་གེ་རྒྱག་ཐུབ་པ་བྱེད་དགོས་རེད། ད་ང་རང་ཚོ་ད་ལྟ་གང་ག་ཆུ་ཚད་དམའ་རུ་འགྲོ་དུས་ཙམ་ནས་ཡི་གེ་བྲིས་དུས་ཙམ་ནས་ཁ་སྐད་མང་ཆེ་ཁ་སྐད་ཤོར་བ་རེད་པ། དེ་ཁ་སྐད་ཡི་གེའི་ནང་ལ་བྲིས་པའི་སྐྱོན་གྱི་ག་རེ་ཟེར་ན། ང་ཚོའི་སྔོན་བྱོན་མཁས་པའི་གསུང་རྩོམ་མང་པོ་ཞིག་ད་ལྟ་ལྟ་དུས་དཀའ་ལས་ཁག་པོ་ཆགས་ཡག་རྒྱུ་མཚན་དེ་དེ་རེད། དེ་ཡིན་དུས་ཙམ་ནས་ཨུ་ཚུགས་བརྒྱབ་ནས་ཡི་གེ་རྒྱག་དགོས་ཡ་དེ་གལ་ཆེན་པོ་རེད། རྒྱ་ཡིག་ང་རང་ཚོ་སྦྱོང་མཁན་གཅིག་ངོས་ནས་བཤད་སོང་ན་ཡི་གེ་བྲི་བའི་ཚེ་ན་ཧྲུའུ་མེ་ཡུས་བེད་སྤྱོད་གཏོང་དགོས་རེད། ཁ་སྐད་ནམ་རྒྱུན་སྐད་ཆ་བཤད་དུས་ཙམ་ནས་འདྲ་མ་འདྲ་སོ་སོའི་ཁ་སྐད་འདྲ་མ་འདྲ་བཤད་ཀྱི་འདུག་འོ་དེ་ང་རང་ཚོ་བོད་ཡིག་ལས་ད་ག་རང་ཡོད་རེད། དེའི་རྗེས་ད་ང་རང་ཚོ་བོད་ཀྱི་ཡི་གེ་དེ་ལ་ག་རེ་ཟེར་སོང་ན་རི་མོ་ལ་ཁྱུང་དང་སྤྲིན་རིས། སྔས་མ་གནའ་བོའི་སྐབས་ལ་ཁྱུང་བེད་སྤྱོད་གཏོང་གི་འདུག་ཨང་། དེ་བཞིན་དུ་རྒྱ་ནག་དང་མཚུངས་པར་སྤྲིན་པའི་རི་མོ་སྤྲིན་རིས་ཡོད་པ། སྤྲིན་རིས་ཡོད་པ་དེ་ང་རང་ཚོ་གསལ་པོ་ཞེ་དྲག་རེད། དཔེར་ན་བཙན་པོའི་སྐབས་ཀྱི་རྡོ་རིང་གི་སྒང་དེ་ག་རེ་ཟེར་སོང་ན་ཆར་ཁེབས་དེ་ཡང་སྤྲིན་རིས་བྲིས་ཡོད་རེད། འོ་ད་དེ་འདྲས་རེད། ད་དེ་གས་དེ་རོབ་ཙམ་ཅིག་ཞུས་བྱས། ད་གཙོ་བོ་དེ་ག་རེ་ཟེར་སོང་ན་ཐེལ་ཙེ་རྒྱག་སྟངས་ཀྱི་སྐོར་དེ་ཞུ་གི་ཡིན། ཤེས་མ་གཏོགས་དུས་ཚོད་རིང་པོ་བྱེད་པ། ད་ཐེལ་རྒྱག་སྟངས་ཀྱི་སྐོར་ལས་ངས་དེའི་ནང་ལ་མང་པོ་ཅིག་ཞུས་བཞག་ཡོད། ཡིན་ནའི་ལས་དེ་རྡོག་རྡོག་དེ་བཟོས་བྱས་ཞུ་གི་ཡིན། དེའི་ནང་ག་རེ་ཟེར་སོང་ན། ཡི་གེ་དེ་སྤྱིར་བཏང་གི་ཡི་གེ་ལ་ཐེལ་ཙེ་རྒྱག་དུས་ཙམ་ནས་ཡི་གེ་གཞུང་ཡིག་བྱས་ནས་དཀྱིལ་གྱི་ཡི་གེ་ཆེ་ཤོས་ཀྱི་ཡི་གེ་དེ་ལས་ལྷག་པ་ཅིག་ཐེལ་ཙེ་རྒྱག་རྒྱུ་མི་འདུག་ཤེས་སོང་ང་། ང་རང་ཚོ་དཔེར་ན་གང་ཡོད་རུང་བློ་སྦྱོང་ཚིག་བརྒྱད་མ་བཞུགས་སོ་བྱས་ནས་ཨ་ནི་བ་རུ་ཚིགས་སུ་བཅད་པ་ཅིག་བྲིས་ཀྱི་རེད་པ། ཚིག་བརྒྱད་པ་དེ་དེ་བྲིས་དུས་ཙམ་ནས་ཚིགས་བཅད་དེའི་ནང་གི་ཡི་གེ་ཆེ་ཤོས་ཅིག་དཔེར་ན་བུ་བ་ས་ག་ད་ག་ར་ད་དྲ་གི་གུ་དྲི་ག་ཟེར་དྲི་ལྟ་བུ་དེ་བོད་ཡིག་ནང་གི་ཆེ་ཤོས་ཆགས་ཡོང་གི་རེད། འོ་དེ་ལས་ཐེལ་ཙེ་དེ་དེ་ལས་ཆེ་བ་བརྒྱབ་སོང་ན་འགྲིག་གི་ཡོད་མ་རེད། ཤེས་སོང་ང་། དེ་ཡིན་དུས་ཙམ་ནས་གཞུང་ཡིག་ལས། གཞུང་ཡིག་དང་འཚམས་པའམ་དེ་ལས་ཅུང་ཆུང་བར་རྒྱག་གི་གཞུང་ཡིག་ལས་ཆེ་བ་རྒྱག་མི་རུང་བྱས་ནས་ཐེལ་ཙེ་གཅིག་རྒྱག་སྟངས་དེ་གཅིག་ཡོད་རེད། ད་དེ་ནས་ཐེལ་ཙེ་ལ་ཡིན་ན་ག་རེ་ཟེར་ན་མིང་གི་ཐེལ་ཙེ་དང་ཞར་གྱི་ཐེལ་ཙེ་ཟེར་གཉིས་ཡོད་རེད། ཞར་བྱུང་གི་ཐེལ་ཙེ། མིང་གི་ཐེལ་ཙེ་ཟེར་མཁན་དེ་གཙོ་བོ་དགོས་པ་རེད་དེ་ག་རེ་ཡོད་རེད་ཟེར་ན་ཅ་ལག་དེ་སོ་སོའི་ཡིན་པ། དེའི་བདག་དབང་སོ་སོ་ལ་ཡོད་པ་དེ་མཚོན་ཡག་གི་ཆེད་དུ་ཡིན་དུས་ཙམ་ནས་བརྩམས་ཆོས་དེའི་རྐུབ་སྟེགས་མ་རུ་མིང་གི་ཐེལ་ཙེ་རྒྱག་དགོས་པ་རེད། འོ་ན་ཞར་གྱི་ཐེལ་ཙེ་ཟེར་མཁན་དཔེར་ན་དེ་བཞིན་པད་མ་ཟེར་གྱི་ཡོད་ན་དེའི་སོ་སོའི་མིང་གིས་མཚོན་པའི་མེ་ཏོག་པད་མ་ལྟ་བུ་དེ་ག་རེ་ཟེར་སོང་ན་བརྩམས་ཆོས་ཀྱི་སྟོད་ཆར་རྒྱག་ཞར་གྱི་ཐེལ་ཙེ་དེ་སྟོད་ཆ་དང་མིང་གི་ཐེལ་ཙེ་དེ་སྨད་ཆ། ལྷག་པར་དུ་མིང་གི་ཐེལ་ཙེ་དེ་ཡིན་ན་རྐུབ་སྟེགས་མར་རྒྱག་དགོས་པ། དེས་ག་རེ་མཚོན་དགོས་རེད་ཟེར་ན་བརྩམས་ཆོས་དེ་ངས་བྲིས་པ་ཡིན། ཡང་མིན་ན་བརྩམས་ཆོས་དེ་ངའི་ཡིན། འོ་དེ་མཚོན་དགོས་པ་རེད། ཤེས་སོང་ང་། དེ་མིང་གི་ཐེལ་ཙེ་བརྒྱབ་ཚར་བའི་རྗེས་སུ་ཞར་བྱུང་གི་ཐེལ་ཙེ་དེ་རྒྱབ་རྒྱུ་ཡོད་མ་རེད། ཨ་ནི་ཁྱེད་རང་ག་རེ་ཟེར་སོང་ན་འབྲུག་ལ་ སྦྲུལ་ལ་ཡན་ལག་བྲིས་པ་དེ་རྒྱབ་ཆགས་འགྲོ་གི་རེད། ཡང་སོང་ང་དོན་མེད་ཀྱི་ལས་ཀ་ཆགས་འགྲོ་གི་རེད། དེ་འདྲའི་ཅིག་རེད། དེ་ནས་ག་རེ་ཟེར་སོང་ན། མིང་གི་མཐའི་ཚིག་དེ་སོ་སོ་གཉིས་ཀྱང་ངེས་འཕྲོད་ན། དེ་བཞིན་ཡི་གེ་ལ་ཆ་བཞག་ན་གདགས་སྲིབ་ཀྱི་མན་ངག་བེད་སྤྱོད་བཏང་བྱས་ཡི་གེ་སྟོང་ཆ་ཡོད་པ་གཅིག་དང་སྟོང་ཆ་མེད་པ་གཅིག་གཉིས། དེ་གཉིས་རྒྱག་དགོས་པ། སྟེང་དང་འོག་ལ་བརྒྱབ་སོང་ན་སྟོང་ཆ་མེད་པ་དེ་སྟེང་ལ་བརྒྱབ། སྟོང་ཆ་ཡོད་པ་དེ་སྟེང་ལ་བརྒྱབ། སྟོང་ཆ་མེད་པ་དེ་སྨད་ལ། གདགས་སྲིབ་དེ་སྒང་ལ་བརྒྱབ། གདགས་དེ་འོག་ལ་རྒྱག་དགོས་པ། ཡི་གེའི་སྒང་ནས་ཆ་བཞག་པ་ན། འོ་དེ་ནས་དབྱིབས་ཀྱི་སྒང་ནས་ཆ་བཞག་ན་མིང་གི་མཐའི་ཚིག་གཉིས་བརྒྱབ་བསམ་སོང་ན་ངེས་པར་དུ་མཐའི་ཚིག་དེ་གཉིས་དབྱིབས་མཚུངས་པར་རྒྱག་དགོས་པ་རེད། དེང་སང་ང་རང་ཚོ་ད་སྒོར་སྒོར་ཅིག་ད་གྲུ་བཞི་རེ་རྒྱག་མཁན་ཞེ་པོ་འདུག་ག། དོན་དག་འདི་སྟོང་ཆ་བར་དུ་ལ་དེ་གཉིས་གཉིས་ཀྱི་བར་དུ་ལ་སྟོང་ཆ་ཆེན་པོ་ཡོད་ན་ཏོག་ཙམ་དྲག་ག་འདུག་མ་གཏོགས་ཅིག་གི་གཤིབ་ནས་བརྒྱབ་སོང་ན་ཧ་ཅང་གི་མི་མཛེས་པ་ཞིག་རེད། ཐིག་གི་རིག་པའི་གཞུང་ལུགས་དེ་མི་རིགས་གཞན་དག་ལས་ང་རང་ཚོ་སློབ་སྦྱོང་བྱེད་དགོས་ཡག་གི་གནད་འགག་མང་པོ་ཞིག་འདུག་ཞུ་ཡ་ཡིན། དེ་ཚེ་དེ་རྒྱག་སྟངས་སྐོར་ནས་དེ་འདྲས་ཅིག་རེད། དེ་ནས་སོ་སོ་རང་ཉིད་ཀྱི་འཕྲིན་ཡིག་ཡིན་ནའི་རེད། གནད་དོན་དེ་ཛ་དྲག་ཅན་ཡིན་སོང་ན་མིང་གི་མཐའི་ཚིག་དེ་རྒྱག་དུས་ཙ་ནས་ཟླ་ཚེས་རྐུབ་མནན་པ། ཟླ་བ་དང་པོའི་ཚེས་5་ལྟ་བུ་ཡིན་ན་5་དེ་ལེམ་བཞག་པ་དང་། ཡང་མེད་ན་དཔེ་ནོར་གྱིས་བྱས་ནས་བཤད་དེ་མཐའི་ཚིག་བར་ལེམ་བཞག་པ། དེ་འདྲའི་དེ་བརྒྱབ་སོང་ན་ཨ་ནི་ནང་དོན་དེ་ཛ་དྲག་ཅན་ཡིན་པའམ། ཡང་མེད་ན་ཏོག་ཙམ་དོ་སྣང་བྱེད་དགོས་ཡག་གི་རིགས་ལ་ཅུང་ཟད་མར་མནན་དགོས་ཡག་དེ་དེ་རེད། མཐའི་ཚིག་དེའི་རྒྱག་སྟངས་དེ་དེ་འདྲའི་ཅིག་རེད། ད་མིང་གི་མཐའི་ཚིག་དེ་དོན་དག་མཉམ་པོ་ལ་རྒྱག་དུས་ཙ་ནས་དྲུང་ན་ནང་ལོགས་ཀྱི་ཡིག་གཟུགས་དེ་མ་འདྲ་ཙམ་ཅིག་བྲིས་སོང་ན་ཡག་པོ་ཡོད་རེད། དེ་བཞིན་གཅིག་པ་བྲིས་སོང་ན་གདགས་སྲིབ་ཀྱི་དབྱེ་བ་གཏོང་དགོས་ཀྱི་ཡོད། ཡིག་གཟུགས་གལ་སྲིད་གཉིས་ཀ་དབུ་ཅན་བྲིས་སོང་ན་གཅིག་སྲིབ་དང་གཅིག་གདགས་བྲིས། ཡིག་གཟུགས་གཅིག་པ་མ་བྲིས་ན་ནི་ཡག་ཤོས་རེད། མིང་མཐའི་ཚིག་དབྱིབས་གཅིག་པ་བྱས་གཅིག་འབྲུག་རྩ་བྲིས་གཅིག་དབུ་ཅན་བྲིས་སོང་ན་བཤད་དགོས་ཡ་ཡོད་མ་རེད། འོ་དེ་ལན་གཅིག་ཏུ་རེད། ད་དེ་ནས་མིང་གི་མཐའི་ཚིག་དབྱིབས་མཚུངས་པ་གཉིས་རྒྱག་དུས་ཙ་ནས་བར་དུ་གི་སྟོང་ཆ་དེ་ག་འདྲས་བཞག་དགོས་རེད་ཟེར་སོང་ན། མཐའི་ཚིག་དེ་རང་གི་ཆེ་ཆུང་གཅིག་སྟོང་ཆ་ལ་བཞག་ནས་རྒྱག་དགོས་རེད་མ་གཏོགས་གཅིག་གི་གང་བྱུང་མ་བྱུང་རྒྱག་རྒྱུ་ཡོད་མ་རེད། ཀྱང་སོང་། མཐའི་ཚིག་དེ་རང་གི་སྟོང་ཆ་གཅིག། ད་དེ་ནས་ང་རང་ཚོ་དཔེར་ན་བོད་ལྟ་བུར་ཆ་བཞག་པ་ན་སྔ་མ་ནས་བྱས་ནས་སོ་སོའི་སྒེར་གྱི་མཐའི་ཚིག་དེ་སྒོར་སྒོར་རྒྱག་ཡག་གི་ད་ལུགས་སྲོལ་ཤུགས་ཆེན་པོ་འདུག། དེ་བཞིན་དུ་དོན་དག་ག་རེ་ཟེར་ན་མིང་ཆ་ཚང་མ་བྲིས་པར་ཅུང་གབ་པའི་རྣམ་པས་སོ་སོའི་མིང་གི་ཡི་གེ་དང་པོ་དེ་མཐའི་ཚིག་ལ་འགོད་ཉན་ཡི་འདུག། དེ་བཞིན་དུ་ས་པཎ་གྱིས་ཟེར་གྱི་འདུག། འགྲོ་མགོན་འཕགས་པའི་སྐབས་ལ་ཧུར་ཡིག་བཏོད་པ་ནས་བཟུང་སྟེ་ཧུར་ཡིག་དེ་ང་རང་ཚོ་མཐའི་ཚིག་ཐུན་མོང་མ་ཡིན་པའི་ཡི་གེ་ཅིག་ཆགས་འགྲོ་གི་ཡོད་རེད། དེ་ཡིན་དུས་ཙ་ནས་ཧུར་ཡིག་དེ་དབྱིབས་གྲུ་བཞི་ཡིན་དུས་ཙ་ནས་གྲུ་བཞིའི་རིགས་གང་ག་ལ་ཧུར་ཡིག་བེད་སྤྱོད་བཏང་སོང་ན་ཡག་པོ་ཡོད་རེད། དཔེར་ན་ང་རང་ཚོ་ཁང་པའི་སྒོ་སྒེའུ་ཁུང་གི་ཕྱོགས་བཞི་ལ་ཧུར་ཡིག་བྲིས་སོང་ན་ཡང་ཧ་ཅང་གི་ཡག་པོ་ཡོད་རེད། ངས་སྔ་མ་ཡིག་ཚགས་ལས་ཁུངས་ནས་རྩེ་སློབ་གྲྭའི་སློབ་གྲྭ་ཡིག་གཟུགས་འགྲན་བསྡུར་བཏང་ནས་བརྩམས་ཆོས་ཅིག་མཐོང་མྱོང་ཡོད། དེའི་ག་རེ་ཟེར་སོང་ན་ཕྱི་དེ་གྱད་དེ་གང་ག་ཁོས་ལྕགས་རི་ག་རེ་བསྐོར་ཡོད་རེད་ཟེར་སོང་ན་ཧུར་ཡིག་གིས་བསྐོར་ཡོད་རེད། སྒོ་གྲུ་བཞི་རེད་བ། སྙིང་རྗེ་པོ་ཞེ་པོ་འདུག་ཨ། དཔེར་ན་བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་གཏན་དུ་བདེ་བ་ཐོབ་པར་ཤོག་བྲིས། ནང་ལོགས་དེ་གྱད་ལ་ཨ་ནི་རྒྱ་གར་སྐད་དུ་ཟེར་དུས་ཙ་ནས་དབུ་ཅན་ཆེ་ཤོས་དེ་བྲིས། ཁོ་རང་ཡི་གེ་ཐོབ་ཐང་གི་དབང་གིས། བོད་སྐད་དུ་ཟེར་དུས་དབུ་ཅན་དེ་ལས་ཆུང་བ་ཅིག་བྲིས། ཨ་ནི་དེ་ནས་མར་གཞུང་དངོས་སུ་སྒོ་ཕབ་ཡོང་དུས་ཙམ་པ་ཨ་ནི་ག་རེ་ཟེར་སོང་ན་དབུ་མེད་ཀྱི་འབྲུ་མ་འབྲུ་ཆེན་ནས་འགོ་བཙུགས། དེའི་འོག་ལ་འབྲུ་ཆུང་། དེའི་འོག་ལ་ག་རེ་ཟེར་སོང་ན་ཨ་ནི་དགའ་ལྡན་ཡིག་གསར། འོ་ད་དེ་ནས་ག་རེ་ཟེར་སོང་ན་ཨ་ནི་འཁྱུག་མ་ཚུགས། ཨ་ནི་འཁྱུག་ཡིག་ཨ་ནི་འགྲེང་། དང་པོ་གཅིག་ནས་ཡིག་གཟུགས་འཕེལ་རིམ་གཞི་བཞག་བྱས་ནས་བྲིས་ཡོད་པ། གཉིས་ནས་བྲིས་པའི་ཚེ་ན་སྨྱུ་གུའི་ཁ་སྦོམ་ཕྲ་ཡང་གོ་ལ་དང་བསྟུན་ནས་བྲིས་ཡོད་པ། ཧ་ཅང་གི་ཚད་ལེགས་པོ་དེ་འདྲའི་སྔར་མཐོང་བྱུང་། ད་ད་ལྟ་ང་རང་ཚོ་མཇལ་ཡ་ཁག་པོ་ཞེ་དྲག་རེད་འདུག། འོ་དེ་འདྲའི་རེད་འདུག། ད་དེ་ནས་དོན་དུ་ག་རེ་ཟེར་ན་བརྩམས་ཆོས་ཀྱི་ཡི་གེ་མགོ་ལ། བརྩམས་ཆོས་ཀྱི་མགོ་མགོ་རྐྱང་ལ་མཐའི་ཚིག་དེ་སྔར་ཡིན་ན་རྒྱག་སྲོལ་མི་འདུག། ད་མགོ་བདེའི་རྩོམ་པ་ཟེར་ནས་སྡུག་པ་ཡིན་ཟེར་འདུག། ད་ལྟ་ང་རང་ཚོ་ད་དེ་ལྟའི་འདྲ་ཆགས་པ་འདུག། དོན་དུ་ག་རེ་ཟེར་ན་རྣམ་བཅུ་དབང་ལྡན་རྒྱག་གི་འདུག་ང་། རྣམ་བཅུ་དབང་ལྡན་འདི་ད་དཔལ་དུས་ཀྱི་འཁོར་ལོའི་སྙིང་པོ་ཡིན་དུས་ཟེར་ནས་མགོ་ཡར་བརྒྱབ་ན་དེ་ཙམ་ཅིག་གིས་བཤད་ཁག་པོ་རེད་ཅིག་འདུག་མ་གཏོགས་ཅིག་གིས། གཞན་སྤྱིར་བཏང་གི་ང་རང་ཚོ་རི་མོའི་བརྩམས་ཆོས་ཡིན་ནའི་འདྲ། ཡིག་གཟུགས་བརྩམས་ཆོས་ཡིན་ནའི་འདྲ། མགོ་བདེའི་རྩོམ་པ་ཟེར་ནས་ཟེར་དེ་རྒྱག་མི་ཉན་པ་རེད། དེ་རྒྱག་ཡ་དེ་སྡུག་ཅག་བརྩི་དགོས་རྒྱུ་མཚན་དེ་སྔ་མ་བཙོན་པ་ལས་དེ་དེ་རྒྱག་གི། མི་དེའི་མི་ཚེ་ལྟ་སྐྱེལ་བྱས་བཞག་གང་གས་གཟབ་གཟབ་གྱིས་ཟེར་ཡ་ཆེད་དུ་དེ་དེ་ཚིག་རྒྱག་དགོས། ཁྱེད་མ་གཏོགས་མིའི་མགོ་སྐོར་དེ་ཚིག་རྒྱག་ཡ་མི་འདུག་བ། འོ་དེ་མགོ་བདེའི་རྩོམ་པ་ཟེར་ནས་ཞེས་བྱ་བ་དེ་རྒྱག་མི་ཆོག་པ་དེ་འདྲའི་ཅིག་རེད། ད་དེ་ནས་དོན་དུ་མཐའི་ཚིག་མང་ཉུང་དེ་ལ་ཅིག་ཞུ་གི་ཡིན། ད་ལྟ་ཁྱེད་རང་གི་དྲི་བ་དེ་ལ་ལན་བྱུང་མ་སོང་། མཐའི་ཚིག་མང་ཉུང་དེ་ད་ལྟ་ཁ་ཅིག་གིས་མཐའི་ཚིག་མང་པོ་ཞེ་པོ་རྒྱག་གི་འདུག། ཁ་ཅིག་གིས་ག་རེ་ཟེར་མཐའི་ཚིག་ཧ་ཅང་གི་མང་པོ་ཞིག་རྒྱག་གི་འདུག། མཐའི་ཚིག་མང་པོ་རྒྱག་ཡ་དེ་ཕལ་ཆེར་ངས་བལྟས་ན་དེ་དགོངས་པ་བཞེས་ཕྱོགས་ནོར་མེད་འགྲོ་བསམ་གྱི་འདུག། དཔེར་ན། རྒྱ་ཡིག་གི་སྐད་གྲགས་ཆོད་པའི་ཡིག་གཟུགས་ཀྱི་བརྩམས་ཆོས་དེ་བརྗོད་པ་རེད། ང་རང་ཚོ་ཐོག་ཁང་སྔོན་པོའི་གླེང་སློང་ཟེར་གྱི། ལན་ཐིང་ཞུས་ཟེར་གྱི། དེའི་སྒང་ལ་ཐེལ་ཙེ་50་ཙམ་མ་ཟིན་ཅིག་བརྒྱབ་ཡོད་རེད། ད་དེ་དཔེ་མི་སྲིད་པའི་རྩ་ཆེན་པོ་ཡིན་དུས་ཟེར་ནས་ཁ་ཤས་ཀྱི་བསམ་ལ། ཨོ་ངས་དེ་རྩ་ཆེན་པོ་མཚོན་ཡག་གི་ཆེད་དུ་ཐེལ་ཙེ་དགའ་རོགས་བྱས་ན་ཡག་པོ་མེད་འགྲོ་བསམ། འདྲ་མ་འདྲ་གོར་གོར་དང་གྲུ་བཞི་དང་ནར་ནར་དང་འཇོང་འཇོང་དང་གང་ག་རྒྱབ་བྱས་པ་དེ་འདྲ་འདུག་ཡིན་ནའི་ལས་གསལ་བཤད་ཞུ་ཡག་ཅིག་ལ། དེའི་ནང་ལ་ཝང་ཞི་ཀྲི་ཁོང་རང་གི་ཐེལ་ཙེ་དེ་གཉིས་ཡན་འདབ་མེད་པའི་བཟོ་ཅིག་འདུག་ཁོང་རང་གི་བརྩམས་ཆོས་བྲིས་མཁན་དེ། འོ་ན་ཐེལ་ཙེ་དེ་གྱད་དེ་ག་ནས་བྱུང་བ་རེད་ཟེར་སོང་ན། ཡི་གེ་དེ་ཧ་ཅང་གི་རྩ་ཆེན་པོ་ཡིན་དུས་ཟེར་ནས་ཕྱིས་ཀྱི་བདག་ཉར་བྱེད་མཁན་གྱི་བདག་ཉར་གྱི་ཐེལ་ཙེ་ཞེས་བྱ་བ་དེ་རེད། བདག་ཉར་གྱི་ཐེལ་ཙེ་དེ་རྩོམ་པ་པོས་ཚུར་ཕྱོགས་དེ་ནས་མར་བང་བསྒྲིགས་ནས་བརྒྱབ་ནས། བདག་ཉར་གྱི་ཐེལ་ཙེ་རྒྱག་དགོས་པ་དེ་ལ་ཡང་རྒྱུ་མཚན་ཡོད་རེད། དཔེར་ན། དེ་ལྟ་བུའི་རྩོམ་པ་པོ་གྲགས་ཅན་དེའི་བརྩམས་ཆོས་ལེགས་པོ་དེ་ངའི་དུས་ཚོད་ལ་འཕྲོ་བརླག་བཏང་མེད། བདག་ཉར་ཡག་པོ་བྱས་ཡོད། དེ་བཞིན་དུ་ཕྱི་རབས་པས་ཀྱང་བདག་ཉར་ཡག་པོ་གྱིས་ཤིག་ཅེས་ཟེར་ཡག་ཆེད་དུ། འོ་ཡ་བདག་ཉར་གྱི་ཐེལ་ཙེ་ཞེས་བྱ་བ་དེ་བརྒྱབ་པ་རེད། དེ་ཡིན་དུས་ང་རང་ཚོ་རྩོམ་པ་པོ་དང་བདག་ཉར་བ་གཉིས་ནོར་རྒྱུ་ཡོད་མ་རེད། ཉན་སོང་ང་། ཐེལ་ཙེ་ལ། ཨ་ན་ཁ་ཤས་ཀྱི་རི་མོའི་ཐེལ་ཙེ་ཞེ་པོ་དེ་འདྲ་མང་པོ་རྒྱག་གི་འདུག་ག་ཧ་ལམ་མ་སོང་ནས་ཅིག་གི་རི་མོའི་བརྩམས་ཆོས་ལྟ་བུ་ཅིག་ཆགས་འགྲོ་གི་འདུག་ག་གདུགས་དང་གསེར་ཉ་དང་བུམ་པ་དང་པད་མ་དང་གང་ག་འོ་ད་དེ་ཡིན་དུས་ཟེར་ནས་སྤྱིར་བཏང་གི་ཐེལ་ཙེ་ཉུང་ང་ཡག་པ་ཡོད་རེད། མཁྱེན་སོང་ང་། དེ་བཞིན་དུ་དོན་དུ་ཞོར་ལ་ཞུས་སོང་ན། ཡིག་གཟུགས་ཀྱི་འགྲན་བསྡུར་གཏོང་བའི་ཚེ་ན་ཤོག་གུ་དཀར་པོའི་སྟེང་དུ་སྣག་ཚ་ནག་པོ། ཚོན་ཁྲ་འདྲ་མ་འདྲ་མ་སྤེལ་བ་བྱས། དེའི་སྟེང་ལ་འོག་གི་སྟོང་ཆ་ཆེ་ཆུང་ལ་དཔག་བྱས་ས་ཡིག་རྒྱག་ཡག་དང་། ཨ་ནི་ག་རེ་ཟེར་ན་ཐེལ་ཙེ་རྒྱག་ཡག་མིང་གི་ཐེལ་ཙེ་དེ་ཡང་མང་པོ་ཞེ་དྲག་མ་བརྒྱབ་བྱས། ཞོར་གྱི་ཐེལ་ཙེ་དེ་རྒྱག་ཡག་གི་རྒྱུ་མཚན་དེ་བརྩམས་ཆོས་ཀྱི་སྟེང་ལ་སྟོང་ཆ་དོག་ཉེ་པོ་དེ་འདྲ་ལས་སོང་ན་དེ་ཁ་བཀང་ཡག་གི་ཆེད་དུ་ཞར་གྱི་ཐེལ་ཙེ་རེ་རྒྱག་དགོས། དཔེར་ན་ང་རང་ཚོ་བཀྲ་ཤིས་རྟགས་བརྒྱད། བཀྲ་ཤིས་རྫས་བརྒྱད་ལ་སོགས་པ། དེ་བཞིན་དུ་སོ་སོའི་མིང་མཚོན་པའི་ཞར་གྱི་ཐེལ་ཙེ་དེ་འདྲ་བརྒྱབ་སོང་ན་བརྩམས་ཆོས་སྐྱ་ལ་ཀའི་བསྡད་ཀྱོག་དེ་གི་སྟོང་ཆ་དེ་བཀག་ཡག་ཨ་ནི་བརྩམས་ཆོས་སྤྱིའི་མཛེས་ཆོས་དེ་ཆེར་འགྲོ་ཡག་འོ་ད་དེ་འདྲའི་གི་དགེ་མཚན་དེ་འདྲ་འདུག་ཞུ་ཡག་ཡིན། ད་ཐེལ་ཙེའི་སྐོར་ལ་དེ་འདྲས་ཞུས་བཞག་གི་ཡིན་ལོ། ཐུགས་རྗེ་ཆེ། ནི་ང་ཚོས་ད་ལྟ་དུས་ཚོད་དེ་མཇུག་རྫོགས་ཚར་སོང་། བྱས་ཙང་གཤམ་ནས་ལྷན་རྒྱས་ལ་དྲི་བ་ཡོད་པ་ཡིན་ན་དྲི་བ་གཅིག་ཅིག་གནང་རོགས་བྱེད། ཨ་ནི།